ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་སྟུག་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཨོ་རྒྱན་མཚོ་གླིང་པདྨའི་སྡོང་པོ་ཆེར། རྒྱལ་བའི་རྣམ་འཕྲུལ་རང་བྱུང་ལྷུན་གྱིས་གྲུབ། མཚན་གཞི་དཔེ་བྱད་ཡོན་ཏན་ཚོགས་མངའ་བའི། པདྨ་འབྱུང་གནས་ཞབས་ལ་གསོལ་བ་འདེབས། སྐུ་གསུང་ཐུགས་སེམས་དགའ་རབ་ཤྲཱི་སེང་། པདྨ་ཀ་ར་825། སོ་སོའི་ནུས་སྣང་གཏེར་སྟོན་རྒྱ་མཚོ་སོགས། བཀའ་གཏེར་བླ་མ་རྣམས་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུར་མངོན་སུམ་དུ་མཛད་པ། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པའི་ཆོས་ཀྱི་ཆར་འབེབས་ཤིང་། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ། ཨཱརྱ་དམ་པ་ལྷ་ཡི་སྐད་དང་། ཀླུ་དང་གནོད་སྦྱིན་གྱི། སྒྲ་རྣམས་དང་ནི་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་གྱི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་པར་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ལ། ཤཱ་རིའི་བུ་གིས་ངེས་ཏེ། སངས་རྒྱས་ཤཱཀྱ་ཐུབ་པ་ག་ད་ནི། ངས་སེམས་ཅན་བག་དེ་གི་མཆོད་རྟེན་སྐོར་ར་ཕན་ད་ནི་ལ་ཕན་ཡོན་དང་དེ་བཅས་དང་ནི། དྲི་བ་ཞུ་ཧན་ག་སངས་རྒྱས་ཤཱཀྱ་ཐུབ་པ་གི་ལན་གསུང་ཁན་གི་ལན་ཧབ་ཏུར་གི་ག་ད་ནི་ཞུན་ཆུ་མ་ཡང་ཞུན་ནི་ལ། 30་གི་ག་ད་ནི་ཞུན་ཆུ་ནི་ཐི་ནོང་ཆོས་31་པ་ཡི་དོག་ད་ཞུ་ལེ་སྐབས་སུ་བབ་པོ་དེ་གི་ལ། ཐི་ནོང་31་པའི་དང་ཞུ་ལ་ཁབ་ཁོ་ཆོ་ཧ་སུང་ལ་ནི་སངས་རྒྱས་ཤཱཀྱ་ཐུབ་པ་གི་སེམས་ཅན་བག་དེ་ག་མཆོད་རྟེན་སྐོར་ར་བྱེད་པས་ནི། སྟོབས་དང་བརྩོན་འགྲུས་ཕུན་སུམ་ཚོགས། དེ་ཉིད་ལེ་ལོ་མེད་པ་དང་། ཤིན་ཏུ་གྲུབ་ཀྱང་འཕེལ་བར་འགྱུར་དང་གསུངས་ལ། ཧའི་མ་ཡི་སེམས་ཅན་བག་དེ་གི་མཆོད་རྟེན་སྐོར་ར་ལེགས་པོ་ཨ་འདུར་ཕན་དང་དེ་ཉིད་ལ། སྟོབས་དང་བརྩོན་འགྲུས་ཕུན་སུམ་ཚོགས་པ། མ་ཡི་བག་དེ་གི་སྟོབས་དང་བརྩོན་འགྲུས་ཕུན་སུམ་ཚོགས་པ། མ་ཡི་བག་དེ་གི་བརྩོན་འགྲུས་དང་ཁན་ཁེ་མ་གི། བརྩོན་གང་དགེ་ལ་སྤྲོ་བའོ་དང་ཡང་ནས། དགེ་བ་ག་བརྩོན་འགྲུས་ཨ་ནི་དགེ་བ་སྒྲུབ་པའི་ག་ཤོ་ནང་ཕན་ནི་དགེ་བ་སྒྲུབ་པའི་ག་ནི་སྤྲོ་བ་ཤོ་ནི་སྒྲུབ་ཐན་དེ་ཉིད་ལ་བརྩོན་འགྲུས་ཡང་ནི་མཆོད་རྟེན་སྐོར་ར་ལེགས་པོ་ཏུ་རུ་ཕན་ཐན་དེ་ཉིད་ལ་ནི་མཆོད་རྟེན་སྐོར་ར་འཕེལ་བ་ག་དགེ་བའི་རྩ་བ་གི་རྟེན་ནི་རང་དེ་གའི་ཆུ་བ་བསོད་ནམས་བསགས་ནི་ཨོ་ཕ་ཁབ་ཀ་ནི་དགེ་བ་ག་ལ་ཡི་དག་པའམ་དམ་པའི་ཆོས་སྒྲུབ་པའི་དག་པའམ་ནི་རང་སེམས་ག་ནང་ག་སྤྲོ་བ་དང་ནང་རང་མ་སྤྲོ་བ་ཕུན་སུམ་ཚོགས་པ་དེ་ཨོ་ཕན་ན་དང་ཏུ་རུ་ཨོ་ཧི་སུང་ལ་འཕེལ་བའི་ནི་མཆོད་རྟེན་སྐོར་ར་འཕེལ་ནི་ལ་འཕེལ་བའི་ནུས་སྟོབས་ལ། གཉིས་པ་དག་པ་ཞིག་དེ་ཉིད་ལེ་ལོ་མེད་པ་དང་བརྩོན་འགྲུས་རང་ང་ཇུ་ག་བརྩོན་འགྲུས་སྟོབས་ཆེ་ལུ་ཐོར་ཨོ་ཕ་ཁབ་ཀ་ནི་རང་ང་ཇུ་ག་ནང་ག་ལེ་ལོ་མེད་པ་ཨ་ནི་ཇིང་ཨ་ལེ་མར་བེ་ལ་ཇིང་ཇི་དགེ་བ་སྒྲུབ་པའི་མར་བེ་ལ་ཆོས་སྒྲུབ་པའི་མར་བེ་ལ་དག་པ་ག་བསམ་པ་མ་པེ་རང་མོ་བ་ག་རེ་དེ་ཡང་གསུངས་ལ། ཤིན་ཏུ་གྲུབ་ཀྱང་འཕེལ་བར་འགྱུར། ཤིན་ཏུ་ཨ་ནི་ཧང་སྒྲུབ་ཐན་དེ་ཉིད་པོ་འཕེལ་བར་ཨ་ནི་དགེ་བའི་རྩ་བ་ག་ལས་རྒྱ་ཆེ་ལོ་ཧང་དང་སྒྲུབ་ཐན་ཉིད་པོ་སྒྲུབ་པའི་རོལ་པའི་དག་པ་ག་བསམ་པ། ནི་དགེ་བའི་རྩ་བ་ཧང་སྒྲུབ་ཉིད་ཉིད་སྒྲུབ་པའི་རོལ་པའི་དག་པ་ག་ནི་སེམས་ག་ནང་ག་སྤོབས་པ་དང་ནི་དག་སྣང་འོ་དོ་བ་ཤེས་པའི་རང་བཞིན་ལ་མཆོད་རྟེན་སྐོར་ར་ཕན་ཉིད་ལ་ནི་འོ་དེ་གའི་ཆོས་ནི་མེད་དེ་མཆོད་རྟེན་སྐོར་ར་ཕན་ཐན་དེ་ཉིད་ལ་བསོད་ནམས་བསགས་ཏེ་སྐྱེ་རྒྱུ་ག་དེ་སེམས་ཅན་ཨི་བི་རང་གི་ནི་བ་ཇུ་ག་སེམས་ག་ནང་ག་ནི་བརྩོན་འགྲུས་ཕུན་སུམ་ཚོགས་པ་དང་ལེ་ལོ་མ་བ་དང་ནི་ན་མི་སོ་ཧང་སྒྲུབ་ཉིད་སྒྲུབ་པའི་རོལ་པ་ག་ནི་ལུས་རྟེན་ག་སྐྱེ་ལེ་རོལ་པའི་རང་སོང་ལ་ཇུ། ཨུ་ཧི་ག་ཤོ་མཆོད་རྟེན་སྐོར་ར་འཕེལ་བ་ག་ནི་ཕན་ཡོན་31་པ་ག་ཞུན་ཆུ་32་པ་ག་ཞུན་ན་དེ་ཉིད་ལ། མཆོད་རྟེན་སྐོར་ར་བྱེད་པས་ནི། བརྩོན་འགྲུས་བརྟན་ཅིང་མཐུ་ཡང་བརྟན། རྩལ་ལྡན་ཅིས་ཀྱང་མི་ཚུགས་ཤིང་། དོན་རྣམས་མྱུར་དུ་འགྲུབ་པར་བྱེད་དང་གསུངས་ལ། མ་ཡི་བག་དེ་གའི་མཆོད་རྟེན་སྐོར་ར་ལེགས་པོ་ཐོར་ཨ་ནི་ཕན་ཐན་དེ་ཉིད་ལ་བརྩོན་འགྲུས་བརྟན་ཅིང་མཐུ་དང་ལྡན། བརྩོན་འགྲུས་བརྟན་པོ་བརྩོན་འགྲུས་ཨ་ལ་ཀབ་ཀ་བོ་དགེ་བ་ག་ལའི་སྒྲུབ་པ་ཀབ་ཀ་བོ་བརྩོན་འགྲུས་ལྷོད་པོ་ནམ་མེད་ས་མེད་བརྟན་པོ་ཨ་ནི། ཨ་ཧང་ང་ནི་བ་ཨ་འདྲ་རོལ་པ་ཨ་ནི་སེམས་བརྟན་ཏོག་ཀན་གྲུབ་པའི་རོལ་པའི་ནང་གི་ཐོ་རུ་དེ་ནི། རྩལ་ལྡན་ཅིས་ཀྱང་མི་ཚུགས་ཤིང་། རྩལ་ལྡན་ཧང་ང་འདྲ་ཇི་ཧང་གི་ཉེ་བུ་ཨ་ལེ་མར་བེ་ལ་གྲུབ་པའི་མར་བེ་ལ་དག་པ་ག་སེམས་ག་མ་པེ་དང་མོ་བ་ག་ཨང་གི་བ་ལ། རྩལ་ལྡན་ཅིས་ཀྱང་མི་ཚུགས་ཤིང་། དོན་རྣམས་མྱུར་དུ་འགྲུབ་པར་འགྱུར། དོན་དག་ཧང་ཆོས་ཉིད་མྱུར་དུ་འཕྲལ་དང་མྱུར་དུ་ནི་བསམ་པའི་དོན་ཐམས་ཅད་འཕྲལ་དང་མྱུར་དུ་ཨ་ནི་འགྲུབ་པའི་རོལ་པ། སྙམ་ནས་རང་ང་ཇུ་ག་དགེ་བ་མྱོང་པའི་རང་གི་ལ་མཆོད་རྟེན་སྐོར་ར་ཕན་ཐན་དེ་ཉིད་ཐུ་རུ་གི་བ་ལ་དོན་རྣམས་མྱུར་དུ་འགྲུབ་པར་འགྱུར་རོ་དང་། ཆོ། ནི་མཆོད་རྟེན་སྐོར་ར་འཕེལ་བ་ག་ཕན་ཡོན་32་པ་ག་ཞུན་ཆུ་33་པ་ག་ཞུན་ཐན་དེ་ཉིད་ལ། མཆོད་རྟེན་སྐོར་བ་བྱེད་པས་ནི། བདག་ཉིད་གསུམ་དང་མཐོ་བ་དང་། ཡིད་དུ་འོང་བའི་ང་རོ་ཅན། གནོད་པ་མེད་ཅིང་ངན་མི་འགྱུར་ར་གསུངས་ལ། མཆོད་རྟེན་སྐོར་ར་ལེགས་པོ་ཐོར་ཕན་ཐན་དེ་ཨ་སེམས་ཅན་ཨི་བི་རང་གི་ནས་ནི་བོ། མཆོད་རྟེན་སྐོར་ར་ལེགས་པོ་ཐོར་ཕན་ཐན་དེ་ཉིད་ལ་བདག་ཉིད་གསུམ་ཡང་མཐོ་བ་དང་ཨ་ནི་བདག་གཉེན་པོ་ཨ་ནི་ལ་ནི་ན་མེད་ས་མེད་ཀན་ལེགས་པོ་ཨ་ནི་ཀེ་ལེ་ཨང་གི་བ་ལ་ནི་རང་དེ་ཚོ་ལུས་དེ་ཕན་ལ་མགུར་མ་དེ་ཕན་ནི་གླུ་གར་གྱི་མཆོད་པ་ཧང་ཕུལ་ཐན་དེ་ནི་བོ་ཀན་གྱི་ན་བ་ཀན་ན་མེད་ས་མེད་ཀན་ལེགས་པོ་ཨ་ནི་ཀེ་ལེ་ཨང་གི་བ་ལ་མཆོད་རྟེན་སྐོར་ར་འཕེལ་བ་ག་འབྲས་བུ་ནི་དགེ་བ་གི་དེ་ནི་འོ་དེ་ཆོས་བདག་ཉིད་གསུམ་ཡང་མཐོ་བ་དང་། ནི་བདག་ཉིད་རྟོགས་ཀྱི་ཀན་ལེགས་པོ་སྐྱེ་བ་ག་ཐུང་ལ་ཡིད་དུ་འོང་བ་ང་རོ་ཅན་ན་ཡིད་དུ་འོང་ཨི་བི་གི་ན་ཉ་ཉེ་བོ་ཉན་པའི་བླ་མ་ག་ང་རོ་ཅན་ན་ནི་ལ་ཨི་བི་གི་ཉ་ཉེ་བོ་ཉན་པའི་བླ་མ་ག་ཀན་ལེགས་པོ་ཨ་ནི་ཉེ་བོ་དེ་ག་ བཀའ་ལེགས་པར་སྐྱེ་ལས་དང་གསུང་མ་ཆོག་ཡིད་དུ་འོང་བའི་ང་རོ་ཅན་དང་། གནོད་པ་མེད་ཅིང་ནན་མི་འགྱུར་རང་རྒྱལ་ལ། ཨོམ་ཁྱེད་ཚོ་སེམས་ཅན་གན་ཧ་ལ་གི་ནི་སེམས་ཅན་གན་ཕན་ཐོགས་པས་མ་གཏོགས་པ་སེམས་ཅན་གན་ཉེས་པ་ད་གན་སེམས་ཅན་ཐུར་ག་བོ་ཉེས་པ་སྐྱེ་བའི་མར་བ་ག་མ་སྐྱེ་སྐྱེ་རང་གི་སེམས་ཅན་ཐུར་ག་བོ་ཉེས་པ་མ་སྐྱེ་མ་སྐྱེ་བ་ག་སེམས་ཅན་གན་ཕན་ཐོགས་པ་མ་གཏོགས་པ་ཉེས་པ་མ་སྐྱེ་བ་ག་ལུས་རྟེན་ག་སྐྱེ་ལས་དང་གསུང་མ་ཆོག་གནོད་པ་མེད་ཅིང་ནན་མི་འགྱུར་རང་རང་ང་ཆུ་ག་ན་ཚ་ནི་རང་ང་ལུས་ག་ན་ཚ་ད་གན་ག་བོ་མ་པས། རང་མྱོང་པའི་མོ་བ་ནི་མར་པའི་ཚ་ལས་མོ་བ་ནི་སྐྱེ་ལས་ཡང་གསུང་མ་ག་ཆོག་གནོད་པ་མེད་ཅིང་ནན་མི་འགྱུར་རང་། ཨོམ་མཆོད་རྟེན་སྐོར་ར་ཕེ་བ་ག་ཕན་ཡོན་33པ་ག་ཞུན་ཞུན་ཆུམ་ནི་ཨོམ་34པ་ག་ཞུན་དང་འདི་ནི་ལ། མཆོད་རྟེན་སྐོར་བ་བྱེད་པས་ནི། ནི་ང་ཉིད་ཀྱིས་ནི་བསྟན་པ་ཡི། ལ་མཆོད་རྟེན་སྐོར་ར་ལེགས་པོ། མཆོད་རྟེན་སྐོར་ར་ལེགས་པོ་ཐུར་ཕེ་ནི་ནི་ང་ཉིད་ཀྱིས་ནི་བསྟན་པ་ཨ་ནི་ལ་རང་གི་ཧང་ཨ་ན་འདི་ནི་བསྟན་པ། གནས་འདིར་མྱུར་དུ་དེར་འགྲོ་ཞིང་ཡང་འགྱོ་ལ། ནི་བསྟན་པ་དང་སེམས་ཅན་མང་པོ་ཐུར་ག་བྱ་ཕྱི་ལོ་ཕན་ཐོགས་པའི་རེ་བ་ག་ལུས་རྟེན་ལ་སྐྱེ་ལས་ཡང་འགྱོ་ལ་འོ་ན་དེ་ཆོ། གནས་འདིར་མྱུར་དུ་དེར་འགྲོ་ཞིང་བསྟན་པ་དང་སེམས་ཅན་ག་བྱ་ཕྱི་ལོ་ཕན་ཐོགས་ནི་གནས་འདིར་ཨ་ནི་ལ་ཧ་གནས་བདེ་བ་ཅན་གྱི་ཞིང་ཁམས་ག་བོ། ནི་བྱ་ཕྱི་ལོ་ཨ་ནི་སེམས་ཅན་ཨོ་མ་ཆོ་ལ་སྐབས་ག་སེམས་བསྟན་པ་དང་སེམས་ཅན་གཉིས་ཀ་བྱ་ཕྱི་ལོ་ཕན་ཐོགས་ནི་སྐྱེ་བ་ཕྱི་མ་རང་གི་ལས་ནི་ནུ་བོ་ཨོ་ཏན་སྐྱེ་ལས་ཨ་ནི་ལ་མཆོད་རྟེན་སྐོར་ར་ལེགས་པོ་ཕེ་སོང་ཁ་ཡི་སེམས་ཅན་ག་ཡི། གནས་འདིར་མྱུར་དུ་དེར་འགྲོ་ཞིང་ཨ་ནི་ལ་གནས་བདེ་བ་ཅན་གྱི་ཞིང་ཁམས་དང་འོག་མིན་ཟངས་མདོག་དཔལ་རིའི་ཞིང་ཁམས་ལ་སོགས་པ་དང་འཕྲལ་དང་མྱུར་དུ་ཚེ་གཅིག་ལུས་གཅིག་ག་རང་སྐྱེ་ལས་རོལ་པའི་ནང་རྣམས་ཀྱི་ལ། སྐྱེ་ལས་རོལ་པ་མ་ཚད་པ་ཉེས་ཆོས་ཤས་ཆེར་སྐྱེ་བ་ཐོབ་པར་འགྱུར། གནས་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་སྐྱེ་ནི་ཉེས་ཆོས་ཤས་ཆེར་སྐྱེ་བ་ཐོབ་པར་འགྱུར། འོ་ཚེ་ད་རེས་ག་རང་ཚེ་གཅིག་ལུས་གཅིག་ག་རང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ལས་རོལ་པའི་ཡང་གསུང་མ་ག་ཆོ་ཤས་ཆེར་སྐྱེ་བ་ཐོབ་པར་འགྱུར་ཡང་གསུང་མ། ཨོམ་ཆོ། མཆོད་རྟེན་སྐོར་ར་ཕེ་ནི་ལ་ཕན་ཡོན་གྱི་34པ་ག་ཞུན་ཆུམ་ནི་ཨོམ་ཕན་ཡོན་35པ་ག་ཞུན་ན་འདི་ནི་ལ། ནི་མཆོད་རྟེན་སྐོར་བ་བྱེད་པས་ནི་དྲན་པ་ཉེ་བར་བཞག་པ་བཞི། དྲན་པ་ཉེ་བར་བཞག་པ་ལུས་དྲན་པ་ཉེ་བར་བཞག་པ་ནི་བཞི། ནི་དེ་ནི་དྲན་པ་ཉེ་བར་བཞག་པ་བཞི་ཨ་ནི་སེམས་མ་དེ་ནི་ཨོམ། སེམས་ཁའི་མ་ཡེངས་པའི་ག་ཐབས་ཤེས་དྲན་པ་ཉེ་བར་བཞག་པ་བཞི་ད་གང་ག་ཉོན་ལེན་པོ་མྱོང་པོ་རེ་བའི་ཡང་གི་ལ་འུན་མ་ཚད་པ་ནི་ཆེ་སེམས་ཀྱི་ཚད་མེད་བཞི་པོ་དང་ཨོམ་འུན་མང་གི་ལ་ཨ་དེ་ནི་སེམས་ཀྱི་ཚད་མེད་བཞི་དང་ནི་སེམས་པ་ཡོན་ཏན་གྱི་བོ་སེམས་པ་ནང་ག་བོ་བྱམས་པའི་ཚད་མེད་སྙིང་རྗེའི་ཚད་མེད་དགའ་བའི་ཚད་མེད་བཏང་སྙོམས་ཀྱི་ཚད་མེད་ད་གང་ག་བོ་ཡོན་ཏན་པོ་མྱོང་པོ་རེ་བའི་རག་སོང་ལ། རྫུ་འཕྲུལ་རྐང་པ་ཡི་དབང་ཡང་ཐོབ་པ་ནི་རྫུ་འཕྲུལ་རྐང་པ་བཞི་དང་ནི་ཨོ་ག་དེ་ན་ནི་བོ་ནི་རང་ལུས་སུ་ག་ཐང་ཆད་པའི་ག་མ་བ་ཨོ་ད་དེ་ནི་བོ་ཐོག་པ་མོ་དེ་ལས་མར་པའི་ག་བོ་མོ་ན་མེད་སེམས་པའི་དུས་ཚོད་རིང་པོ་བོ་མ་འགོར་བ་ཨོ་ད་བ་ནི་ཐོག་པ་མོ་བ་དེ་ལས་རོལ་པ་ག་རྫུ་འཕྲུལ་གྱི་རྐང་པ་བཞི་ག་ཡོན་ཏན་མི་མྱོང་པའི་ནང་སོང་དང་། ཨུ་ཐི་ཆོ། ཡོམ་མཆོད་རྟེན་སྐོར་ར་ཕེ་ཕེ་ནི་ལ་ཕན་ཡོན་ཁེ་བོ་དེ་ག་ཨོམ་35པ་ཞུན་ཞུ་ཨོམ་36པ་ཞུན་ན་འདི་ནི་ལ་མཆོད་རྟེན་སྐོར་བ་བྱེད་པས་ནི་འཕགས་པའི་བདེན་པ་བཞི་པོ་བཞི་པོ་དང་མཆོད་རྟེན་སྐོར་ར་ལེགས་པོ་ཐུར་ཕེ་ད་ནི་འཕགས་པའི་བདེན་པ་བཞི་ཡང་ནི་སྡུག་བསྔལ་གྱི་བདེན་པ་ཀུན་འབྱུང་གི་བདེན་པ་ལམ་གྱི་བདེན་པ་འགོག་པའི་བདེན་པ་ད་གང་གི་བདེན་པ་བཞི་ད་གང་སངས་རྒྱས་ཀྱི་ཆོས་གསུངས་མ་ག་ཨམ་ནི་བདེན་པ་བཞི་ད་གང་འཕགས་པའི་བདེན་པ་བཞི་ལ་ཡོན་ཏན་པོ་མྱོང་པས་གསུངས་ལ། དབང་པོ་རྣམས་དང་སྟོབས་རྣམས་དང་དབང་པོ་བ་དང་དེ་དབང་པོ་རྣམས་དང་སྟོབས་རྣམས་དབང་པོ་ད་ག་ནི་རང་དེ་ནི་འཕགས་པའི་བདེན་པ་བཞི་ག་ཡོན་ཏན་མྱོང་བ་པོ་མ་ཚད་པ་ངའི་ཆོས་ནི་དབང་པོ་རྣམས་དང་སྟོབས་རྣམས་ཨ་ནི་ལ་དབང་པོ་ག་རང་དེ་ལུས་རྟེན་ག་ཁྱད་པར་ག་དབང་པོ་སྒོ་ལྔ་པོ་ཚང་པ་ལུས་རྟེན་ག་དབང་པོ་སྒོ་ལྔ་ཡན་ལག་པ་ཐམས་ཅད་ཚང་པ་སོང་བ་གསེར་ཏོག་ཏོག་ཨ་ནི་འོ་འདུག་པ་ནི། རིག་པ་ཆོ་ག་གསེར་དྲག་འདུག་གེ་ལེ་རེ་བའི་ཉེ་བ་ན་གེ་ནི་སྟོབས་རྣམས་དང་ནི་སྟོབས་ཤུགས་ཆེ་ལོ་ཧ་ང་ཉེ་བ་ཨ་ལེ་རེ་བ་ག་ལུས་རྟེན་ག་གེ་ལེ་རེ་བའི་ཨ་སོ་མ་ཆོ་དབང་པོ་རྣམས་དང་སྟོབས་རྣམས་དང་། བྱང་ཆུབ་ཡན་ལག་འབྲས་བུ་ཐོབ་དང་བྱང་ཆུབ་ཀྱི་ཡན་ལག་བཅུ་ཐ་མ་ག་བྱང་ཆུབ་སངས་རྒྱས་ཀྱི་ས་ག་འབྲས་བུ་ཆོ་སངས་འབྲས་བུ་ཆོ་སངས་རྒྱས་ཀྱི་ས་ག་བྱང་ཆུབ་ཡན་ལག་འབྲས་བུ་ཐོབ་པ་ནི་ལ་བཅུ་ཐ་མ་ག་ཆོ་སངས་རྒྱས་ཀྱི་དག་པའི་ཞིང་ཁམས་ག་སངས་རྒྱས་ཀྱི་ས་ག་བོ་ཀེ་ལེ་རེ་བའི་ན་གསུངས་ལ། ཡོམ་མཆོད་རྟེན་སྐོར་ར་ཕེ་བ་ག་ཡོམ་ཕན་ཡོན་36པ་ག་ཞུ་ནི་ཨོམ་37པ་ག་ཞུ་ན་འདི་ནི་ལ། ནི་མཆོད་རྟེན་སྐོར་ར་བྱེད་པས་ནི་མངོན་ཤེས་དྲུག་ལྡན་ཟག་མེད་པ། ཉོན་མོངས་ཐམས་ཅད་སྤངས་པ་ཡི། དགྲ་བཅོམ་རྫུ་འཕྲུལ་ཆེན་པོར་འགྱུར། འོ་གསུངས་ལ། མཆོད་རྟེན་སྐོར་ར་ལེགས་པོ་ཐུར་ཕན་ཐན་དེ་ཉིད་ལ་ཨེ་བག་སྟེ་ཧང་འོང་ཅེ་ཨ་ནི་ལ་ཡོན་ཏན་ག་ཞུ་མངོན་ཤེས་དྲུག་ལྡན་ཟག་མེད་པ་ནི་མངོན་ཤེས་ལ་ཁ་ཐོགས་པ་མོ་བ་མཁྱེན་མི་རེ་བ་ཧང་ཨ་ནི་བོ་སེ་ལེ་རེ་བ། ནི་ཨོམ་ཕི་ནོང་ཧང་འོ་བོའི་ནམ་ནིང་ཧང་ནི་སྐྱེ་བ་སྔ་མ་ག་ཧང་ཨ་བ་ལྷ་མོ་རང་གི་ཨོམ་སྐྱེ་བ་ཕྱི་མ་ཨོ་ཏན་སྐྱེ་ལེ་བུན་ཐམས་ཅད་རང་དེ་རང་དེ་ན་སེ་ལེ་རེ་བ་ག་མངོན་ཤེས་ག་ཐོགས་པ་མོ་བ་ག་མངོན་ཤེས་ཅན་ག་ནི་ལུས་རྟེན་ག་བོ་སྐྱེ་ལེ་རེ་བའི་རང་གསུངས་ལ། འོ་དེ་མ་ཚད་པ། ཉོན་མོངས་ཐམས་ཅད་སྤངས་པ་ཡི་ནག་པ་ཡི་ཉོན་མོངས་ལ་རང་དེ་གའི་ཆུ་ག་ལས་དང་ཉོན་མོངས་པ་སྡིག་པ་ཐམས་ཅད་རང་རང་དེ་རང་དེ་སྤངས་མི་སེལ་བ་ག་ལུས་རྟེན་ག་སྐྱེ་ལེ་རེ་བའི་རང་གསུངས་མ་བ་ཆོ་ཉོན་མོངས་ཐམས་ཅད་སྤངས་པ་ཡིན་ཡང་། དགྲ་བཅོམ་རྫུ་འཕྲུལ་ཆེན་པོར་གྱུར། དགྲ་བཅོམ་པ་གི་གོ་འཕང་ང་ཉོག་ནི། སངས་རྒྱས་ཀྱི་སློབ་མ་དགྲ་བཅོམ་པ་གི་གོ་འཕང་ང་ཉོག་ནི་ཉེ་ཆོ་ཧང་བ་བས་ནི་རྫུ་འཕྲུལ་ཆེན་པོར་གྱུར། ནི་རྫུ་འཕྲུལ་གྱི་རྫུ་འཕྲུལ་གྱི་བུ་ཐོག་པ་མོ་བ་ཧང་ང་ཉི་བུ་ཨོ་ཏན་གྱི་ནི་དེ་ལས་རེ་བ་རྫུ་འཕྲུལ་ཐོག་པ་མོ་བ་ག་དེ་དེ་ནས་སྐྱེ་ལས་རེ་བས་ཡང་གསུངས་ལ། ཉེ་ཨོམ། མཆོད་རྟེན་སྐོར་ར་ནང་མ་ག་ཕན་ཡོན་37པ་ག་ཞུན་ཆུམ་ཨོམ་38པ་ག་ཞུ་ན་དེ་ཉིད་ལ། མཆོད་རྟེན་སྐོར་ར་བྱེད་པས་ནི། འདོད་ཆགས་ཞེ་སྡང་སྤངས་པ་དང་། མཆོད་རྟེན་སྐོར་ར་ལེགས་པོ་ཐུར་ཕན་ནི་ལ་འདོད་ཆགས་ཞེ་སྡང་སྤངས་པ་དང་། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་པ་ཐམས་ཅད་སྤང་མི་རེ་བ་རང་དེ་རང་དེ་རང་ཐག་ཆེན་སྤང་མི་རེ་བ་ག་རེ་བས་ན་བཏང་གི་བ་ལ། འཁོན་རྣམས་ཐམས་ཅད་སྤངས་པ་དང་། འཁོན་རྣམས་ཨ་ནི་ལ་ནི་ཐུར་གི་ཐུར་གི་མ་ཟེས་པ་ཐུར་གི་ཐུར་གི་དཀྲུག་ཤིང་འཕེན་ནི་འོ་དེ་ནང་ཀ་ཤོ་ཧ་ལ་རང་གི་ནི་མ་སྐྱེ་བ་རང་ང་རྒྱུད་པ་འདོད་ཆགས་ཞེ་སྡང་ནི་གཏི་མུག་ང་རང་བག་དེ་སྤང་མི་རེ་བ་མ་ཚད་པ་རང་དེ་འཁོན་རྣམས་ཐམས་ཅད་སྤངས་པ་ཨ་ནི་ལ་ཐུར་གི་ཐུར་གི་མ་ཟེས་པ་ཐུར་གི་ཐུར་གི་མ་ལེགས་པ་ལེགས་བག་དེ་ཤོ་རང་དེ་རང་བཞིན་གྱི་རང་སྤང་མི་ཟེར་བ་ག་ལུས་དོན་ལ་སྐྱེ་ལས་ཨ་ནི་འོ་ཆོ་འཁོན་རྣམས་ཐམས་ཅད་སྤངས་པ་དང་། རང་རྒྱལ་བྱང་ཆུབ་ཐོབ་པར་འགྱུར། རང་རྒྱལ་བྱང་ཆུབ་ཐོབ་པར་འགྱུར། ཨ་ནི་རང་དོན་རང་དོན་དམ་པའི་ཆོས་སྒྲུབ་པ་སྐབས་ཀ་རང་དོན་རང་དོན་རང་ཐག་བཅད་ནི་ལམ་གའི་སྒྲུབ་པའི་སེ་བ་ག་ནི་རང་རྒྱལ་ལ་ཁ་ག་གོ་འཕང་གོ་མྱོང་གི་རེད་པས་རང་གསུངས་ལ། ནི་འོ་ཐེ་ཆོམ་སངས་རྒྱས་ཀྱི་མཆོད་རྟེན་སྐོར་ར་ཕེ་བ་ག་ཕན་ཡོན་38པ་གའི་ཨོམ་ཞུན་ཆུམ་ནི་ཨོམ་ཐ་ཡེ་དོང་དང་འོ་ཐེ་ཡ་འཕྲོ་མཐུད་ལྟ་བུ་ཐུར་ཨོམ་སངས་རྒྱས་ཧན་གསུངས་ལ་ཡང་ནི་ལ་མཆོད་རྟེན་སྐོར་ར་བྱེད་པས་ནི་ཨོམ་ཐ་ཡེ་དོང་དང་། འཇིག་རྟེན་དག་ཏུ་དེ་བཞིན་གཤེགས། མཆོད་རྟེན་སྐོར་ར་ལེགས་པོ་ཐུར་ཕན་ནི་ལ་འཇིག་རྟེན་དག་ཏུ་དེ་བཞིན་གཤེགས་པ་ནི་ཨོམ་འཇིག་རྟེན་འཛམ་བུ་གླིང་ག་ཚེ་གཅིག་ལུས་གཅིག་ཨོ་ཐ་རང་འཇིག་རྟེན་འཛམ་བུ་གླིང་ག་རྒྱལ་བ་དེ་སྡུག་བསྔལ་ནང་གི་ཐར་པའི་རེ་བས་ཡང་ནི་ཨོ་ཐ་ཐར་པའི་རེ་བས་འཇིག་རྟེན་ཁམས་ག་སྡུག་བསྔལ་ནང་གི་ཐར་ནི་ཨོ་ཐ་གཤེགས་པས་ནི། དེ་བས་སངས་རྒྱས་བག་དེ་གི་ཧ་ནི་ཆོས་སྒྲུབ་པ་ལ་པོ་ནི་པུ་སྐྱེ་ན་ནི་དག་པའི་ཞིང་ཁམས་ག་གཤེགས་པའི་རེ་བས་ཡང་། མཚན་རྣམས་ཀྱིས་ནི་བརྒྱན་པ་དང་། ནི་འོ་ན་གི་མཚན་རྣམས་ཀྱིས་ནི་བརྒྱན་པ་དང་། མཚན་བཟང་པོ་32དཔེ་བྱད་བཟང་པོ་81གི་ཡོན་ཏན་གྱི་བ་མྱོང་བའི་རེ་བས་གསུངས་ལ། གསེར་གྱི་སྐུ་མདོག་ཐོབ་པར་འགྱུར། མཚན་བཟང་པོ་32དཔེ་བྱད་བཟང་པོ་81གི་ཡོན་ཏན་མྱོང་བ་པོ་མ་ཚད་པ། ནི་གསེར་གྱི་སྐུ་མདོག་ཐོབ་པར་འགྱུར། ནི་སངས་རྒྱས་ཤཱཀྱ་ཐུབ་པ་སྐུ་མདོག་པུ་རུ་སྐྱེ་རང་དེ་ཀ་ཤ་ཁྲག་ཕུང་པོ་མང་གི་རང་དེ་ཀ་ལུས་རྟེན་ག་ལུས་ཀྱི་ཤ་ཁྲག་ཕུང་པོ་མང་གི་བ། གསེར་ག་མདོག་པུ་རུ་སྐྱེ་སངས་རྒྱས་ཤཱཀྱ་ཐུབ་པ་སྐུ་མདོག་པུ་རུ་སྐྱེ་འདུར། ནི་འོ་དེ་ཁ་ཅི་ལ་རེ་བས་ན་གསུངས་མ་ཤེས་གསེར་གྱི་སྐུ་མདོག་ཐོབ་པར་འགྱུར་རོ་དང་གསུངས། ནི་ལུས་ཀྱི་ལས་ཀྱང་བསྐོར་བ་ཡིན། ནི་ཤོ་ནི་འོ་ལྟ་བུ་མཆོད་རྟེན་སྐོར་ར་ཕན་ལྡན་འདི་ཉིད། ནི་ལུས་ཀྱི་ལས་ཀྱང་བསྐོར་བ་ཡིན་ན་ནི་རང་དེ་ཀ་ལུས་ཀྱི་སྒྲིབ་པ་དག་ག་ནི་གུ་དག་པའི་རེ་བས་ན་ན་ནི་ལུས་ཀྱི་སྒྲིབ་པ་ནི་ལ་སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་སྤྱོད་པ་དག་ག་ནི་གི་ཨན་ཐ་བ་སྲོག་གཅོད་པ་སེམས་ཅན་ཤན་ཐ་བ་དང་། ཡང་མ་བྱིན་པ་ལེན་པ་འགྲོ་ཕན་ཕན་ཐ་བ་དང་། ཡང་འདོད་པའི་ལོག་པར་གཡེམ་པ་ཨན་ཐ་བ་ག་མི་ཚངས་སྤྱོད་པ་ཨན་ཐ་བ་ག་ཐམས་ཅད་རང་སྡིག་པ་ཐམས་ཅད་དག་པའི་རེ་བས་གསུངས་མ་ཆུ་ལུས་ཀྱི་ལས་ཀྱང་བསྐོར་བ་ཡིན་ན་གསུངས་ལ། ནི་ངག་གི་ལས་ཀྱང་བསྐོར་བ་ཡིན་ན་མཆོད་རྟེན་བསྐོར་བ་ལེགས་པོ་ཕན་ལྡན་ཡིན་ན་ནི་ངག་གི་སྒྲིབ་པ་པོ་དག་པའི་རེ་བས་རང་ནི་ངག་གི་སྒྲིབ་པ་ཧང་དུ་དག་པའི་ལུས་ཀྱི་བསྐོར་བ་ཕན་ལ་ལུས་ཀྱི་སྒྲིབ་པ་དག་པའི་ངག་གི་རང་ངི་བཛྲ་གུ་རུ་བསྒྲགས་ནས་ཨ་མི་དེ་བ་རི་དྭགས་དེ་བསྒྲགས་ནས་ཡིག་བརྒྱ་དེ་བསྒྲགས་ནས་བསྐོར་བ་ག་ངག་གི་སྒྲིབ་པ་པོ་དག་པའི་རེ་བས་ཨན་གྱི་འོ་ད་གི་ཆོ་ངག་གི་སྒྲིབ་པ་ཆོ་ཧང་བྱ་ཡི་བག་ཏེ་ག་ནི་འོ་ན་གི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དག་ག་གི་བསགས་པ་ག་སྡིག་པ་རྫུན་སོ་ད་ཕན་ཏེ་བ། ཕྲ་མ་དང་ནི་ཐུར་གི་ཐུར་གི་མ་བར་ག་དཀྲུགས་ཤིང་ཕན་ནི་འོ་འདྲ་བ་དང་ཕྲ་མ། ཚིག་རྩུབ་པ་ནི་ལོག་སྟེ་སེམས་ཁ་ཁེ་བ་ག་ལོ་ཡིན་འདྲ་བ། ངག་འཁྱལ་ལ་ནི་ལ་དོན་ན་ཧ་ར་མ་ག་ནོ་ཨང་ཅིག་འདྲ་བ་ཅིག་ངག་འཁྱལ་ལག་པའི་འོ་ད། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་ཁ་ཀ་ནི་འོ་དེ། སྡིག་པ་ཐམས་ཅད་ལ་དག་པའི་རེ་བས་ཨ་གསུངས་མ་ཆོ་ནི་ངག་གི་ལས་ཀྱང་བསྐོར་བ་ཡིན་སང་གསུངས་ལ། ནི་ཡིད་ཀྱི་ལས་ཀྱང་བསྐོར་བ་ཡིན། ཡིད་ཀྱི་སྒྲིབ་པ་ཡིད་ཀྱི་སྡིག་པ་པོ་དག་པའི་རེ་བས་ཨང་གྱུར། མཆོད་རྟེན་བསྐོར་བ་ཕན་ལྡན་འདི་ཡིན། ཡིད་ཀྱི་སྒྲིབ་པ་ཆོ་ཧང་ཡང་ནི་ལ་བརྣབ་སེམས་གནོད་སེམས་ལོག་ལྟ་དག་གམ་དེ། བརྣབ་སེམས་དག་གམ་གི་རང་མྱོང་པའི་ག་ཐབས་མྱོང་པའི་ག་དོན་གྱི་ཧང་གི་ནི་རང་མྱོང་པའི་ག་དོན་གྱི་ནི་ཡོད་དེ་ཤོ་ནང་ཕན་ནི་ནི་རང་ང་མྱོང་པའི་ག་དོན་ཐབས་ཤེས་པའི་འོ་བརྣབ་སེམས་དང་། གནོད་སེམས་དང་ནི་ལ་ལིང་དང་ཉོས་པ་སྐལ་བའི་ག་སེམས་ཆོ་གནོད་སེམས། ལོག་ལྟ་དང་ནི་ལ་ཆོས་དང་བླ་མ་དང་བླ་མ་ཆོས་པ་བག་དེ་ག་མང་པོ་ཐུར་སྐུར་པ་བཏབ་པ་དོན་དང་ཧང་ན་མོ་སྐུར་པ་བཏབ་པ་ག་ཆོ་ནི་འོ་ནི་གི་ཆོ་ནི་ཡིད་ཀྱི་ལས་ཀྱི་ལོ་འོ་དེ་བབ་ཐམས་ཅད་མཆོད་རྟེན་བསྐོར་བ་ཕན་ཐོགས་ཉིད་ལ་ཡིད་ཀྱི་སྒྲིབ་པ་པོ་དག་པའི་རེ་བས་ནང་གསུངས་མ་ཆོ་ཡིད་ཀྱི་ལས་ཀྱང་བསྐོར་བ་ཡིན་ནོ་གསུངས་ལ། སྨོན་ལམ་བཏབ་པའང་བསྐོར་བ་ཡིན་ཟེར། རང་དེ་ཧང་སྨོན་ལམ་བཏབ་ཅམ་འོ་ནི་སྨོན་ལམ་བཏབ་མཁན་ཐམས་ཅད་རང་སྨོན་ལམ་ཐམས་ཅད་རང་བདེན་ཚིག་འགྲུབ་པའི་རེ་བས་ནང་གསུངས་མ་ག་ཆོ་སྨོན་ལམ་བཏབ་པའང་བསྐོར་བ་ཡིན་ཟེར་གསུངས་ལ། འདིར་ནི་བསྐོར་བ་བྱེད་པས་ནི། འདིར་ནི་འོ་ཐ་གེ་ཆོ་མཆོད་རྟེན་བསྐོར་བ་ལེགས་པོ་ནི་བསྐོར་བ་ཐུར་ཕན་ཐང་དེ་ཉིད་ལ་ནི་སྤྲོས་ཁ་འདོད་དགུར་དོན་རྣམས་འགྲུབ་པ་ནི་ཨ་ནི་འོ། མཆོད་རྟེན་བསྐོར་བ་ལེགས་པོ་ཐུར་ཡང་ནི་ཕེ་ལེ་རོལ་ཐང་དེ་ཉིད་ལ་སྤྲོས་ཁ་འདོད་དགུར་དོན་རྣམས་འགྲུབ་པ་ནི་དོན་དག་ཧང་ཨ་ཅམ་མོ་རང་ཡིན། བསམ་པའི་དོན་ཧང་རེ་བ་ཧང་ཅམ་མོ་ཐམས་ཅད་རེ་བ་ག་དོན་ཐམས་ཅད་འགྲུབ་པའི་རེ་བ་ག་ལུས་དེ་ལ་ཁས་ལེན་ན་དང་གསུངས་མ་ཆོ། འཇིག་རྟེན་མགོན་པོའི་མཆོད་རྟེན་ལ། བསྐོར་བ་བྱེད་པའི་ཡོན་ཏན་གང་ན་ནི་ལ་འོམ། འཇིག་རྟེན་མགོན་པོའི་ཨ་ནི་ལ་འཇིག་རྟེན་ག་མགོན་པོ་ཨ་ནི་ལ་ནི་ འོ་མ་འཇིག་རྟེན་འཛམ་བུ་གླིང་སེམས་ཅན་ཐམས་ཅད་ཀ་སྐྱབས་དང་མགོན་ཐུགས་རྗེ་གཟིགས་མཁན་ཨི་བའི་ཨ་ནི་ལ་སངས་རྒྱས་ཤཱཀྱ་ཐུབ་པ་རོ་གི་དེ་སྐྱེ་དེ་ནི་འོ་རེ་གི་ཤོ་འཇིག་རྟེན་མགོན་པོའི་མཆོད་རྟེན་ལ་ཨ་ནི་འོ་ནི་གི་ཅི་སངས་རྒྱས་ཀྱི་བྱིན་གྱིས་བརླབས་གནང་ད་བ་ཐུགས་ཀྱི་རྟེན་མཆོད་རྟེན་ག་ཆོ་བསྐོར་བ་བྱས་པའི་ཡོན་ཏན་གང་བསྐོར་བ་ཕན་དང་ཉེ་ཡོན་ཏན་ཧང་ཏེ་ཅ་ཡ་དང་དང་ནི་ལ་ནི་དེ་ནི་ཚིག་ཙམ་ཉི་ཚེ་ཡིན་ན་འོ་མ་སངས་རྒྱས་ཀྱི་རུ་གི་བསྐོར་མཆོད་རྟེན་བསྐོར་བ་ཕེ་བ་ག་ཡོན་ཏན་དང་ཕེ་བའི་ཉོ་དོ་བོ་ཅ་ད་ཁན་གི་ཆོ་སངས་རྒྱས་ཤཱཀྱ་ཐུབ་རུ་གི་ཚིག་ཙམ་ཐུར་གསུང་ཐ་བ་མ་གཏོགས་པ་ལས་འོ་ད་ཚིག་ཨུབ་ཏུར་གི་མའི་བག་དེ་ཐམས་ཅད་ཀ་ཕེར་ན་ཚིག་ཨུབ་ཏུར་གི་ཨ་ནི་འགྲིག་པ་ཐུར་གི་ལམ་ན་འོ་དེ་གི་མང་གི་ན་འོ་ཧ་ལྷག་པ་ག་གཏིང་ཟབ་པོ་མགོ་ཉིད་ལ་འོ་ཧ་ལྷག་པ་ག་ཕེ་ཡོན་གི་རྒྱ་ཆེ་ལོ་ཅ་དང་གསུང་ལ་འོ་དེ་གི་ཆོ། ནི། ལེགས་པར་བསྟན་པར་མི་ནུས་སོ། ལེགས་པོ་ཨན་མ་པའི་ཚིག་ཙམ་ཐུར་སངས་རྒྱས་ཀྱིས་གསུང་ཐོ་བ་མ་གཏོགས་པ་མཆོད་རྟེན་བསྐོར་བ་ཕེ་བ་ག་ཕེ་ཡོན་གསུང་ཐོ་བ་མ་གཏོགས་པ་ལས་ནི་ལེགས་པར་བསྟན་པར་མི་ནུས་སོ། ལེགས་པོ་ཨ་ནི་དོན་རྒྱ་ཆེ་རྒྱ་ཆེ་ལོ་ཨ་ནི་སངས་རྒྱས་ཀྱིས་གསུང་ཐོ་འདི་ན་ཨའི་སེམས་ཅན་བག་དེ་ཧ་བོ་གོ་ལེ་མར་བ་ཨང་གསུང་མ་གྱོ་ལ། སེམས་ཅན་རྣམས་ལ་སྙིང་བརྩེ་ཕྱིར་ཉོ་མ་དེ་དེ་སེམས་ཅན་ཐམས་ཅད་ཀ་བྱམས་པ་དང་སྙིང་བརྩེ་བ་ག་ཐུང་ངེ་ནི་ནི་ཤོ་ཧང་ནི་ཤཱ་རིའི་བུ་ནི་ཞུས་ནི་ཅང་ནི་སངས་རྒྱས་ཀྱི་སློབ་མ་ཤཱ་རིའི་བུ་དག་གི་ཞུ་ལ་དང་གི་ནི་ཆོ་ནི་ཞུས་ནི་ཅང་མཆོད་རྟེན་ཕྱག་བྱས་ཡོན་ཏན་གང་ནི་མཆོད་རྟེན་ལ་ཕྱག་འཚལ་ནི་བསྐོར་བ་ཕེ་ནི་ཕྱག་དེ་འཚལ་ཨ་ན་དེ་ནི་ལ་འཇིག་རྟེན་མགོན་པོའི་བསྟན་པ་ཡིན་ཨ་ནི་འོ་ནི་གི་ཆོ་ཨུད་ཁེ་ནི་མཆོད་རྟེན་བསྐོར་བ་ཕེ་ནི་ལ་ཕེ་ཡོན་ཧང་དང་ཧང་དང་ཅ་ཡ་དང་ནི་ནི། འོ་གསུང་ཁན་ཅིག་ཨི་བི་ག་ཏེ་གསུང་ཤོག་ཨ་ཞུ་ཁན་ཅིག་ཤཱ་རིའི་བུ་གི་ཞུ་བ་གི་ལ། ནི་གསུང་གནང་ཁན་ཅིག་ཨི་བི་ཡག་པོ་ཅིག་ནི་འཇིག་རྟེན་མགོན་པོའི་བསྟན་པ་ཡིན། འཇིག་རྟེན་མགོན་པོ་སངས་རྒྱས་ཤཱཀྱ་ཐུབ་པ་གི་བསྟན་ནི་དེ་ལྟ་ནི་མཆོད་རྟེན་བསྐོར་བ་ཕེ་ན་འདི་ནི་ལ་ཕེ་ཡོན་ནོ་དེ་བུ་ཅ་དང་གསུང་མ་གི་ལ་ཨ་ལ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་རྣམས་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར་ཤོག། བྱང་ཆུབ་སེམས་དཔའ་གང་དག་སར་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག།